ཨ་མི་རི་ཀའི་ཕྱི་སྲིད་དང་བདེ་འཇགས་ཀྱི་སྲིད་ཇུས་གསར་པའི་ཐད་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་གསལ་བསྒྲགས་གསར་པ་གཟའ་འཁོར་འདིའི་ལྷག་དཀར་ཉིན་གནང་སོང་། སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་བདེ་འཇགས་ཀྱི་སྲིད་ཇུས་ཐད་ལ་བར་བརྒལ་ལམ་སྟོན་ཞེས་པ་ཤོག་གྲངས་23ཅན་གྱི་ཡིག་ཆ་ཞིག་ཡོངས་བསྒྲགས་དང་། དེའི་གོང་ཙམ་ལ་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་གིས་ཕྱི་སྲིད་ཀྱི་ཐད་ལ་གསུང་བཤད་གཙོ་བོ་གཅིག་གསལ་བསྒྲགས་དང་བཅས་གསུངས་གསལ་ལ། འཛམ་བུ་གླིང་དུ་སྟོབས་ཤུགས་དང་སྲིད་དོན་གྱི་གནས་སྟངས་ནི་ད་ཆ་འགྱུར་ལྡོག་གི་མཚམས་ཤིག་ལ་སླེབས་ཡོད་པ་དང་། འགྱུར་ལྡོག་དེ་ལྟར་དང་དུས་གཅིག་ལ་ཉེན་ཁ་གསར་པ་བྱུང་བའི་ནང་ལ། རྒྱ་ནག་ནི་དཔལ་འབྱོར་དང་ཕྱི་སྲིད་ཀྱི་ཤུགས་དང་དམག་གི་སྟོབས་དང་འཕྲུལ་ཆ་རིག་པ་སོགས་ཀྱི་ཤུགས་མཉམ་འདུས་བྱས་ཏེ། རྒྱལ་སྤྱིའི་རང་དབང་ཅན་གྱི་ད་ཡོད་ཀྱི་སྤྱིའི་ལམ་ལུགས་དང་གཏན་ཚུགས་ལ་ཁ་གཏད་ཐུབ་མཁན་གཅིག་པོ་དེ་ཆགས་ཡོད་པ་གསུངས་སོང་། That requires working with allies and partners. དེ་ལྟར་ལ་ཁ་གཏད་བཅག་སྟངས་ནི་ཨ་མི་རི་ཀའི་མཐུན་ཕྱོགས་དང་རོགས་ཟླ་རྣམས་ལྷན་དུ་འབྲེལ་ལམ་དང་མཉམ་ལས་སྤེལ་ནས་ཁ་གཏད་གཅོག་རྒྱུ་དང་། མཐུན་ཕྱོགས་ཀྱི་གཞི་རྩར་དམངས་གཙོ་དང་རང་དབང་གོང་དུ་བཀུར་ནས་གནང་རྒྱུ་སོགས་ཐབས་ཇུས་ཁག་ཅིག་གསལ་བསྒྲགས་གནང་སོང་། སྲིད་འཛིན་བྷའི་ཌེན་གྱིས་ཡོངས་བསྒྲགས་གནང་བའི་སྲིད་ཇུས་དེའི་ཤོག་གྲངས་21ཐོག་ཏུ་བཀོད་གནང་བ་ནི། གནམ་གཤིས་དང་མཚོན་ཆ་སྟངས་འཛིན་ལ་སོགས་པའི་ཐད་ལ་ཨ་མི་རི་ཀས་རྒྱ་ནག་དང་མཉམ་ལས་གནང་དགོས་ས་ལ་མཉམ་ལས་གནང་རྒྱུ་གང་ཞིག་ལ་ཐའེ་ཝན་ལ་རྒྱབ་སྐྱོར་གནང་རྒྱུ་དང་། ཧོང་ཀོང་དང་ཡུ་གུར་བ་དང་བོད་ཐེ་བའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་མཐོང་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་རྒྱུ་དང་། དེ་ལྟར་ཐད་བསམ་བློ་མཐུན་པའི་རྒྱལ་ཁབ་རིགས་དང་ཐུན་མོང་གི་ལས་དོན་སྤེལ་རྒྱུ་གསུངས་སོང་། ཉེ་ལམ་ཨ་མི་རི་ཀའི་གཞུང་གསར་པས་རྒྱ་ནག་གི་འགོ་ཁྲིད་ལ་བཀའ་མོལ་སྐབས་སུ་བོད་དོན་གླེང་གནང་བ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་བཞེས་ཀྱི་གསུང་འཕྲིན་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་ལ་གནང་འདུག།